ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། ཉེ་སྔོན་འདི་ག་རླུང་འཕྲིན་ཁང་ནས་སྐུ་ཡི་གསུང་སྒྱུར་བ་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ་བོད་ཀྱི་སྐད་ཡིག་གི་གནས་བབ་སྐོར་གླེང་མོལ་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུས་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡང་དགེ་བཤེས་ལགས་སུ་ཉེ་སྔོན་བཅར་འདྲིའི་སྐབས་བོད་ཀྱི་སྐད་ཡིག་གི་གནས་བབ་དང་འབྲེལ་ནས་བོད་བརྒྱུད་ནང་བསྟན་དང་བོད་རིག་པའི་སྐོར། ད་ག་ནང་བཞིན་གྱི་དགེ་བཤེས་ལགས་སྐུ་ཉིད་ཀྱི་མ་འོངས་ལས་འཆར་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པའི་ལས་རིམ་གྱི་འཕྲོས་དེ་རྒྱང་སྲིང་ཞུ་གི་ཡིན། དགེ་བཤེས་ལགས་ཀྱིས་ད་ལྟ་དེ་གཙུག་ལག་གཅེས་བཏུས་ཅིག་ཏུ་བརྩམས་ཡོད་རེད་ལ། ལགས་རེད། ལགས་རེད། དེ་འདི་ནང་ལོགས་ལ་བོད་པའི་གི་སྤྱི་པའི་གི་རིག་གཞུང་དང་མ་སོང་ན་རིག་གནས་དེ་ཨ་ནི་གཙོ་འདོན་བྱས་ནས་འདུག། ལགས་རེད། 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 ད་དེ་སྤྱི་པའི་གི་རིག་གཞུང་ངམ་རིག་གནས་དེ་འདྲ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། འདི་གི་གནད་འགག་རུ་ག་རེ་གཟིགས། ད་ངས་སྤྱི་པ་ཟེར་དགོས་དེ་ད་ཅིག་ཨིན་ཇི་ནང་བཤད་པ་ན་Tibet's Intellectual History ཟེར་བ་ཅིག་རེད་བ། ད་གང་ལྟར་ཅིག་བོད་ཀྱི་ཆེད་དོན་རིག་གནས་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས། ད་དཔེར་ན་ཆ་བཞག་པ་ན་བོད་ཀྱི་ལོ་རྒྱུས་ནང་ཆ་བཞག་པ་ན་དཔེར་ན་ཅིག་རིག་གནས་དང་སྙན་ངག་དང་འདི་ཚོའི་སྐོར་མང་པོ་ཅིག་ལ་ནི་འཇམ་མགོན་ས་པཎ་བཀའ་དྲིན་ཆེན་པོ་ཆགས་ཡོད་རེད། འཇམ་མགོན་ས་པཎ་ཁོ་རང་ས་སྐྱ་བླ་མ་རེད། སོ་སོ་ས་སྐྱ་པ་ཡིན་མ་ཡིན་སྐད་ཆ་མ་རེད་བ། འཇམ་མགོན་ས་པཎ་གྱི་མཛད་རྗེས་ད་ནི་མཁས་འཇུག་རེད། ཨ་ནི་སྒྲ་ལ་འཇུག་པའི་བསྟན་བཅོས་རེད། ཨ་ནི་དེ་ཚོ་མང་པོ་ཅིག་ཀློག་པ་ལ་སོ་སོ་ས་སྐྱ་པ་ཡིན་དགོས་ཀྱི་མེད་པ། དེ་ཚོ་བོད་སྤྱི་པའི་རིག་གཞུང་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་ས་སྐྱ་ལེགས་བཤད་ཆ་བཞག་པ་ན་དེ་སྔ་བོད་ལ་ཡང་ལེགས་བཤད་ཀྱི་བསྟན་བཅོས་མ་དར་གོང་ནས་མི་ཆོས་དང་ལྷ་ཆོས་ཐ་སྙད་བྱེད་ཀྱི་ཡོད་རེད་མ་གཏོགས་ལེགས་བཤད་ལུགས་ཀྱི་བསླབ་བྱ་ཟེར་ཐ་སྙད་བེད་སྤྱོད་ཡོད་མ་རེད་བ། ད་འཇམ་མགོན་ས་པཎ་གྱི་ལེགས་སྦྱར་གྱི་ནི་ཏི་ཤཱསྟྲ་དང་སུ་བྷ་ཤི་ཏ་དེ་གའི་དཔེ་ལྟ་བྱས་གང་ལྟར་ས་སྐྱ་ལེགས་བཤད་བརྩམས་ནས་དེ་ནས་བཟུང་ནས་བོད་ནང་ལོགས་ཡ་ད་གང་ལྟར་ཅིག་ལེགས་བཤད་ཀྱི་བསྟན་བཅོས་རྩོམ་ཡས་ཀྱི་ལམ་སྲོལ་ཆེན་པོ་ཞེ་པོ་ཅིག་དར་བ་རེད། དཔེར་ན་པཎ་ཆེན་བསོད་ནམས་གྲགས་པས་དགེ་ལྡན་ལེགས་བཤད་བརྩམས། གུང་ཐང་འཇམ་དཔལ་དབྱངས་ཀྱིས་ཆུ་དང་ཤིང་གི་བསྟན་བཅོས་དང་མང་པོ་ཅིག་བརྩམས། འདི་གའི་ཚང་མ་ད་ལུགས་ཀྱི་བསླབ་བྱའི་ཁོངས་གཏོགས་རེད། ཨ་ནི་སུས་བལྟས་པ་ཡིན་ནའི་གོ་བདེ་པོ། སྒྲུང་སྐད་སྙན་པོ་ཡོད་བསྡད་མཁན། ཨ་ནི་གང་ལྟར་དེ་ཚོ་རེད། དེ་ཁོ་རྩོམ་པ་པོ་དགེ་ལུགས་པ་ཡིན་ནའི་རེད། ས་སྐྱ་ཡིན་ནའི་ཁྱད་པར་ཡོད་མ་རེད་བ། ད་ཁོ་ཅིག་བོད་པ་རང་གི་ཐུན་མོང་ཡིན་པའི་གང་ལྟར་རིག་གཞུང་དང་འབྲེལ་བ་ཡོད་པའི་དེ་རེད། ཨ་ནི་དེ་ཙང་ངས་དཔེར་ན་ཆ་བཞག་པ་ན་གཙུག་ལག་གཅེས་བཏུས་ནང་ལོགས་ལ་ཡ་དཔེར་ན་བདེ་གཤེགས་སྙིང་པོ་རིགས་ཀྱི་ཆོས་སྐོར་ཡོད་རེད། བདེ་གཤེགས་སྙིང་པོ་རིགས་ཀྱི་ཆོས་སྐོར་ཐོག་ལ་ཡ་ཡང་ཐུན་མོང་མ་ཡིན་པའི་མཛད་རྗེས་ཡོད་མཁན་དེ་བུ་སྟོན་ཐམས་ཅད་མཁྱེན་པའི་བདེ་གཤེགས་སྙིང་པོའི་སྐོར་ལ་ཡང་ཡོད་རེད། དེ་ནང་བཞིན་ལྷག་པར་དུ་ད་བཀའ་བརྒྱུད་ཕྱོགས་ནས་བདེ་གཤེགས་སྙིང་པོའི་སྐོར་ལ་ཡང་ཐུན་མོང་མ་ཡིན་པའི་ཡང་བཞེད་པ་མང་པོ་ཡོད་རེད། ཨ་ནི་བཀའ་རྩོམ་མང་པོ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བདེ་གཤེགས་སྙིང་པོ་རྩལ་དུ་བཏོན་མཁན་གྱི་རྒྱ་གར་བསྟན་བཅོས་དེ་ནི་རྒྱུད་བླ་མ་རེད། ད་དེ་ཚོ་རེད། དེ་ཁོ་མཚོན་དགོས་ཀྱི་ཡོད་རེད་བ། ད་ཅང་ཡང་དབུ་མ་སྒང་སླེབས་ཚར་སོང་ན་ཡང་དགེ་ལུགས་ཕྱོགས་ཀྱི་ད་ནི་རྗེ་རིན་པོ་ཆེ་དམིགས་བསལ་གྱི་དབུ་མའི་བསྟན་པའི་བདག་པོ་རེད། ལྷག་པར་དུ་ཐལ་འགྱུར་བའི་ལྟ་བ་དང་ཚད་མ་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་ལ་ཡང་དབུ་མའི་ལྟ་གྲུབ་ཀྱི་ཆུ་ཚད་མཐོན་པོ་སླེབས་ཡོད་རེད། དེ་ཚོ་རེད་དེ། ད་དེ་ན་དེ་ནང་བཞིན་གང་ལྟར་ཅིག་དབུ་མ་རེད། ཚད་མ་རེད། ཕར་ཕྱིན་རེད། མངོན་པ་རེད། དེ་གའི་དེ་ཐོག་ལ་ཡ་ཨ་ནི་ཅིག་ཡོངས་གྲགས་ཀྱི་བོད་ཀྱི་མཁས་པ་ཚོས་དེ་བྱས་བྱས་ཨ་ནི་གཙུག་ལག་གཅེས་བཏུས་སུ་ལབ་དུས་སྐབས་ད་ཆོས་བརྒྱུད་ཚང་མའི་གང་ལྟར་མཁས་པའི་གསུང་རབ་ཚོ་བསྡུ་ཐུབ་པ་ཅིག་དང་གཞན་དག་ཕར་གཞན་ད་ལྟ་སྨན་དང་ཨ་ནི་འཁྲབ་སྟོན་ཡན་ཆད་ནས་འདི་ན་ཚུད་པ་བྱས་ཡོད་རེད། ད་ངས་ད་སྤྱི་པ་ཟེར་ད་གཙོ་བོ་དེ་ཡིན་ལགས། ལགས་སེ། ད་ད་ལྟ་འདི་ད་ལྟ་བོད་བརྒྱུད་ནང་བསྟན་དང་འབྲེལ་བྱས་ཡིན་འདི་བཀའ་འདྲི་ཞུ་ཡི་འགྲོ་སོང་། ད་རྩ་བའི་ད་ལྟ་ད་ང་རང་ཚོའི་བོད་ཀྱི་ངོ་བོ་ལབ་ན་ཡང་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ལབ་ན་ཡང་རེད། ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་འདི་ཆགས་བསྡད་ཡོད་རེད། ལགས་རེད། ལགས་རེད། ད་དེང་སང་ཆ་བཞག་པ་ཡིན་ན་ཕྱི་རྒྱལ་ཁག་ལ་ཡང་དུ་ནང་ཆོས་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་དང་འབྲེལ་ནས་ད་གང་ལྟར་ནང་ཆོས་ཀྱི་ཐོག་ལ་སི་ཀོ་ལར་ཤིབ་ད་སློབ་ཡོན་དང་འདི་འདྲ་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། ཡང་ད་འདི་འདྲའི་གི་འདི་ནང་ལོགས་སློབ་སྦྱོང་བྱེད་མཁན་ད་ལྟ་ཕྱི་རྒྱལ་བ་ཡོད་རེད། བོད་པ་ཡོད་རེད། བོད་རིགས་ཡོད་རེད། ལགས་རེད། ལགས་རེད། སྣ་ཚོགས་ཡོད་རེད་ལ། དེ་ཡིན་དུས་ད་མ་འོངས་པ་ལ་ཡ་ད་ཆོས་ཕུང་84000་པ་དབྱིན་ཇི་ལ་བསྒྱུར་ཡས་ཀྱི་ཡང་ལགས་རེད། ཅིག་ལགས་རེད། སྐད་ཆ་གླེང་དགོས། ལགས་རེད། དེ་ཡིན་དུས་མ་འོངས་པ་ལ་ཡ་བོད་བརྒྱུད་ནང་བསྟན་དང་འབྲེལ་ནས་ད་ལྟ་ནུབ་བརྒྱུད་ནང་བསྟན་ལའང་འདི་ལ་སླེབས་མ་སྲིད་པ་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ངའི་དྲི་བ་འདི་འདི་ཆགས་ཀྱི་འདུག་དེ་འདྲའི་གི་གནས་སྟངས་ཅིག་འཕྲད་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་སྐབས་དེ་དུས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གནས་བསྡད་ཡོད་རེད་བ། དེ་ཡིན་དུས་འདི་གི་ད་ང་ཚོ་གི་འཐབ་རྩོད་ལ་ཡ་ག་ཚོད་ཅིག་དགེ་སྐྱོན་ཡོད་ན་དེ་ཅིག་དགོངས་ཚུལ་ག་འདྲ་ཡོད་ན། ད་རིམ་པས་གང་ལྟར་ནུབ་ཕྱོགས་ལ་Western Buddhism ཟེར་ནུབ་བརྒྱུད་ནང་བསྟན་ག་ས་ནང་བསྟན་ཟེར་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། ད་ཡོང་སྲིད་ཀྱི་རེད། ད་ཡིན་ནའི་ཡང་ཕྱོགས་གཅིག་ནས་བཤད་པས་ན་ག་འདྲ་རང་ཡིན་ན་མི་ཤེས། ག་ས་ནུབ་ཕྱོགས་དེ་ལྷག་པར་དུ་ད་ནི་ཨ་རི་དང་ཁེ་ན་ཌ། North America ས་ཁུལ་ལ་ཡ་སྒྲིག་འཛུགས་དང་ཨ་ནི་གང་ལྟར་ཅིག་ཊེ་རེ་ཌི་ཤན་དང་སྲོལ་རྒྱུན་དང་དེ་ཚོ་ལ་ཡ་དམིགས་བསལ་ཡང་བརྩི་མཐོང་ཞེ་དྲག་ཡོད་མ་རེད། ཅིག་ང་རང་ཚོ་ཤར་ཕྱོགས་ གི་སྤྱི་ཚོགས་ནང་ལོགས་ལ་ཡ་སྲོལ་རྒྱུན་ལ་ཞེ་དྲག་མཐོང་ཡོད་རེད་བ། དེ་ཡིན་ཙང་ནུབ་རྒྱུད་ནང་བསྟན་ཅིག་ཆགས་པ་ལ་ཡང་ཐོག་མར་སྲོལ་གཏོད་མཁན་དང་སྲོལ་རྒྱུན་དང་དེ་ཚོ་ལ་ཡང་གུས་བརྩི་ཡོད་མཁན་ཅིག་དགོས་རེད་བ། དེ་ཙང་ངས་ནུབ་རྒྱུད་ནང་བསྟན་ཟེར་ད་ག་འདྲས་བྱས་ཡོང་བསམ་གྱི་འདུག་ད་ཕལ་ཆེར་ཁག་པོ་མེད་འགྲོ་དྲན་གྱི་འདུག་གང་ཡིན་ཟེར་ན་ཕལ་ཆེར་ད་ཅིག་སོ་སོ་གི་བླ་མ་གྲགས་ཆེ་བ་དང་མཁས་པ་གྲགས་ཆེ་བ་དང་ཁོ་རང་ཚོ་ལ་དགེ་ཕྲུག་མང་པོ་འདུས་བྱས་འདི་འདྲའི་ཆོས་ཚོགས་བཙུགས་པ་དང་འདི་འདྲ་ད་ཡོང་སྲིད་ཀྱི་རེད་བ། དེ་ཡིན་ནའི་ཅིག་སྒྲིག་འཛུགས་རང་གི་ཐོག་ནས་ཅིག་Western Buddhism, American Buddhism ཟེར་དེ་ངས་ཁག་པོ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཁོ་ཅིག་ནུབ་རྒྱུད་ནང་བསྟན་ཅིག་ཨ་རི་གང་ལྟར་ནང་བསྟན་ཟེར་ལབ་པ་ལ་ཁོ་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་རིམ་པ་ཅིག་དང་ཨ་ནི་དེ་ལ་ཡང་བཤད་པ་དང་ཅིག་གོ་དགོས་དུས་ག་ལ་ཡང་ཅིག་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡང་སྲོལ་རྒྱུན་དང་དེ་ཚོ་ལ་ཞེ་དྲག་བརྩི་མཐོང་ཡོད་མ་རེད། དེ་ཚོ་ངས་དེ་ཁག་པོ་མེད་འགྲོ་དྲན་གྱི་འདུག་ཁ་ཤས་ཀྱིས་ང་འདི་འདྲའི་སྐད་ཆ་དྲི་མཁན་བྱུང་། ད་ཅིག་བོད་པའི་དཔེ་ཆ་མང་པོ་ཞེ་པོ་ཅིག་ཕར་དབྱིན་ཇི་ནང་ཕབ། ལྷག་པར་དུ་ད་ལྟ་ཁྱེད་རང་ད་ལྟ་འདི་གསུངས་སོང་ང་། ཆོས་ཕུང་84000་ཟེར། ད་ལྟ་ང་ཚོ་དེ་བཀའ་འགྱུར་ཕར་དབྱིན་སྐད་ནང་ལ་ཕབ་བསྒྱུར་བྱེད་ཡ་གི་ལས་གཞི་ཅིག་ཡོད་རེད། དེ་གང་ད་ལྟ་དེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་དབུ་བཞུགས་གནང་བྱས་ལས་གཞི་ཆེན་པོ་རེད། ད་དེ་བཀའ་འགྱུར་པོ་ཏི་120་རང་བྱས་ཡོད་རེད་པ། ད་དེ་ཕར་ཕབ་ཀྱི་ཡོད་རེད། ད་དེ་བྱེད་དུས་ག་ལ་ད་དེ་ཚོའི་གྲས་དེ་བྱས་པས་ན་རྗེས་མ་ང་ཚོ་ལ་ཡང་བོད་པ་ཚོ་ལ་ལྷག་གི་མ་རེད་པ་ཟེར། ད་འདི་འདྲའི་དགོངས་པ་བཞེས་མཁན་འདུག་དེ་ངས་དེ་ཏག་ཏག་བསྡད་ཡོད་མ་རེད། དེ་ད་དགོངས་པ་བཞེས་སྟངས་དཔེ་བུ་སུ་དོག་ཐག་ཆོད་པ་རེད། དེ་ག་ད། དཔེར་ན་ད་ལྟའི་དུས་ཚོད་ལ་ཡང་ནཱ་ལེནྡྲ་བསྟན་པ་མ་ཉམས་པ་གནས་ཡོད་ན། བོད་བརྒྱུད་ནང་བསྟན་ཡིན་ནའི་ཁུངས་གཏུགས་ས་དེ་ནཱ་ལེནྡྲ་འགྲོ་རེད་བ། ད་ནཱ་ལེནྡྲ་ལ་ཡང་ཅིག་དུས་ཀྱི་རྐྱེན་དང་ཨ་ནི་ཅིག་ཁ་ཆེའི་རྒྱ་གར་ནང་ལོགས་ལ་ཡང་དབང་བསྒྱུར་དང་དེ་འདྲའི་གི་ཐོག་ནས་གང་ལྟར་དགོན་པ་མང་པོ་ཞིག་ཆག་འཇིག་ཆོག་བྱས་མཐའ་མ་གང་ལྟར་ནཱ་ལེནྡྲ་མེད་པ་ཆགས་པ་ཡིན་ཙང་ཨ་ནི། བསྟུན་ས་མེད་པ་ཆགས་པ་རེད་མ་གཏོགས། གལ་ཏེ་ནཱ་ལེནྡྲ་བསྟན་པ་མ་ཉམས་པ་གནས་ཡོད་ན། བོད་བརྒྱུད་ནང་བསྟན་ཚོ་ནས་ཁུངས་གཏུགས་ས་ནཱ་ལེནྡྲ་འགྲོ་རེད་བ། ད་འདི་ནང་བཞིན་ནུབ་ཕྱོགས་ལ་ཡང་ཅིག་བཀའ་འགྱུར་བསྟན་འགྱུར་ག་ཚོད་མང་ག་ཚོད་བསྒྱུར་པ་ཡིན་ནའི་བོད་པའི་སྤྱི་ཚོགས་གནས། བོད་བརྒྱུད་ནང་བསྟན་གྱི་སྒྲིག་འཛུགས་གནས། དགོན་པ་ཁག་ཚོ་གནས། བླ་མ་ཆེ་ཁག་ཚོ་གནས། བོད་ཀྱི་ཆོས་བརྒྱུད་ཆེན་པོ་དེ་གའི་ཚང་མ་གནས་པ་ཡིན་ན། ག་དུས་ཡིན་ནའི་རྩ་བའི་ཁུངས་དེ་བོད་པ་རང་ཆགས་ཀྱི་རེད་མ་གཏོགས། ཕ་ནས་ཕར་བཙུགས་པ་ཅིག་གིས་དེ་རྩ་བ་ཆགས་ཀྱི་མ་རེད། དེ་ད་ངས་ཉེན་ཁ་ཡོད་པ་ཞིག་མཐོང་གི་མི་འདུག་ད་ཕན་ཐོགས་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད་ཟེར་ལབ་ན། ད་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་ང་ཕྱི་ལོགས་འགྲོ་བའི་སྐབས་ལ་ཡ་ནང་པ་སྤེལ་ཡག་གི་བསམ་བཏང་གི་མེད། ཨ་ནི་ནང་པའི་ཆོས་དང་རིག་གཞུང་གི་ནང་ལོགས་ནས་ལེགས་ཆ་ལེན་བྱས། ཨ་ནི་རྩ་བའི་འགྲོ་བ་མིའི་སྤྱིའི་བདེ་དོན་སྒྲུབ་ཡག་ལ་ཡ་ཨ་ནི་ཐབས་ཤེས་ག་རེ་འདུག་ག་ཚོད་ཅིག་བློ་སྐྱེད་ག་རེ་སྤྲད་ཡག་འདུག་འདི་ངས་རྩལ་འདོན་བྱེད་ཀྱི་གསུང་གི་ཡོད་རེད་བ། ད་འདིའི་ཐོག་ནས་ནང་ཆོས་ཀྱི་ཤུགས་རྐྱེན་ཐེབས་བྱས་ཚན་རིག་གི་སྡེ་ཚན་ནང་ལོགས་ལ་དྲན་པ་ཉེར་བཞག་དང་སེམས་ཁམས་རིག་པ་དང་ཨ་ནི་སྙིང་རྗེའི་བློ་སྦྱང་ཡག་དང་མང་པོ་ཅིག་ལ་ཡ་འགྱུར་བ་ཆེན་པོ་འགྲོ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་སྤེལ་སྟངས་དང་བསམ་བློ་བཏང་སྟངས་དང་རྒྱུན་གྱི་ཉིན་རེའི་སེམས་ཀྱི་ཞི་བདེ་སྒྲུབ་ཡ་དང་དེ་ཚོའི་ཐབས་ལམ་མང་པོ་ཞེ་པོ་ཅིག་ད་ཁྱབ་གདལ་ཆེན་པོ་འགྲོ་ཡོད་རེད། ཁྱབ་གདལ་ཆེན་པོ་འགྲོ་བྱས་ད་དེ་དེང་སང་ཅིག་གཞན་དག་ཕར་བཞག་ན་ཚོང་གི་སྡེ་ཚན་ནང་ལོགས་ལ་ཡིན་ནའི་ཀམ་པ་ནི་དེ་ཚོའི་ནང་ལོགས་ལ་ཡ་དྲན་པ་ཉེར་བཞག་སྒོམ་ཡ་དང་ཅིག་ཀུན་སློང་བཅོས་ཡ་དང་དེ་འདྲའི་གི་ལམ་ལུགས་ཆགས་བསྡད་ཡོད་རེད། དེ་ཚོའི་གྲས་དེ་ཅིག་བོད་བརྒྱུད་ནང་བསྟན་གྱི་མཛད་རྗེས་ཐུན་མོང་མ་ཡིན་པ་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་གཙོ་བོ་མཛད་རྗེས་རེད། དེ་ཙང་དེ་ཚོའི་ཐོག་ནས་ངས་ཡང་འགའ་ཤས་ཀྱིས་དེ་བོད་པའི་ནང་ཆོས་ནང་ལ་སྙིང་པོ་དེ་བཅུད་དུ་མ་སོང་ནས་ཕར་ཕོག་བྱས་ཨ་ནི་གང་ལྟར་འདི་འདྲས་བྱེད་ཀྱི་འདུག་དེ་ཚོའི་བསམ་ཚུལ་ཡོང་མཁན་འདུག་ཁག་ནི་ཁག་ཡོད་མ་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡང་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡང་རིག་གཞུང་གཅིག་ནས་གཅིག་ལ་རྐུ་མ་རྒྱག་ཡ་དེ་སྡུག་ཅག་བརྩི་གི་འདུག་བ། ཅིག་cultural appropriations ལབ་བྱས་ལྷག་པར་དུ་གཞོན་སྐྱེས་ཚོ་དང་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་འདི་འདྲའི་གི་ཐོག་ནས་ང་ཚོ་ཕྱི་རྒྱལ་མི་ཚོ་བོད་པའི་ཅིག་འཇའ་ཚོན་དར་ཚོན་སྣ་ལྔ་དེ་འདྲའི་གི་དར་འཁྱེར་བ་ཡིན་ནའི་ཅིག་དེ་cultural appropriation རེད་ཟེར་བ་དང་བོད་པའི་ཕྱུ་པ་གོན་པ་ཡིན་ནའི་སྐྱོན་ཅིག་དེ་ཚོ་རེད། དེ་ཡང་ངས་བལྟས་ཐལ་ཆ་ལ་མཐོང་གི་འདུག་གང་ཡིན་ཟེར་ན་ཁོ་ཕ་ནང་ངོས་ནས་མི་ཀུན་སློང་བཟང་པོ་ཅིག་འཁྱེར་བྱས་ཡིད་སྨོན་བྱས་བྱས་admiration གི་ཐོག་ནས་ཚུར་ལེགས་ཆ་བླངས་པ་ཡིན་ན་ངས་འདི་ང་ཚོ་བཀག་སྡོམ་བྱེད་ཡ་ཨ་ཡོད་ན་དྲན་གྱི་འདུག་གཅིག་ལྷག་པར་དུ་རིག་གཞུང་གཅིག་གིས་གཅིག་ལ་ཡ་དཔེ་ལྟ་བྱས་བཤུ་ཆོག་གི་མེད་ན་རིག་གཞུང་ཚང་མ་གཅིག་སྐར་ཁུང་སོ་སོའི་ནང་ལ་བསྡད་བྱས་ཨ་ནི་ཕན་ཚུན་འབྲེལ་བ་ཡོང་ཡ་སྐོར་ཡོད་མ་རེད། མི་གཅིག་གྱུར་གྱི་ལྟ་བ་སྐྱེ་ཡ་སྐོར་ཡོད་མ་རེད། དེ་ཙང་དེ་བོད་བརྒྱུད་ནང་བསྟན་དེ་གང་ལྟར་བོད་ཀྱི་ཆོས་བརྒྱུད་ཆེན་པོ་དེ་གས་དེ་ནམ་གནས་བར་དུ་གནས་བསྡད་ཀྱི་རེད། གནས་བསྡད་ཀྱི་རེད། ཨ་ནི་ལྷག་པར་དུ་ནུབ་ཕྱོགས་ལ་ཡ་ག་ཚོད་མང་པོ་ག་ཚོད་ཡིན་ཟེར་ལབ་པ་ཡིན་ནའི་མཚན་ཉིད་ཀྱི་བཤད་གྲྭ་ཚུགས་ཐུབ་ཀྱི་མ་རེད། ལྷག་པར་དུ་གང་ལྟར་ཅིག་གཏིང་ཟབ་པོ་བྱས་བྱས་ཉམས་ལེན་བྱས་རེད། ད་ཉམས་ལེན་རང་བལྟས་ཏེ་དྲག་གི་གཏིང་ཟབ་པོ་བྱས་བྱས་བཤད་པ་བྱས་ནས་བཤད་གྲྭ་བཙུགས་བྱས་ གང་ཟེར་ན་ནུབ་ཕྱོགས་བསྡད་མཁན་མང་ཆེ་འཚོ་བ་སྐྱེལ་དགོས་རེད་བ། འཚོ་བ་སྐྱེལ་དགོས་དུས་སྐབས་ལ་དུས་ཚོད་ཡོད་མ་རེད། དུས་ཚོད་མེད་དུས་སྐབས་ལ་ཁ་ཐུག་ཁ་ཐུག་གི་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཡ་ཅིག་སྦྱང་གི་རེད་མ་གཏོགས། བོད་བརྒྱུད་ནང་བསྟན་དང་ཨ་ནི་སྔོན་གྱི་ནཱ་ལེནྡྲའི་མཁས་པ་ཚོ་ལ་ཡ་ཤ་ཞེན་དང་ཞེན་ཁོག་གི་ཐོག་ནས་དེའི་རྒྱུན་འཛིན་ཡ་དེ་ཁོང་ཚོ་ལ་དེ་ཡོད་མ་རེད་བ། དེ་ང་ཚོ་བོད་པ་ཚོ་ལ་ཡ་སེམས་ཤུགས་ཡོད་ན་མེད་ན་གཅིག་དེ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་བདག་པོ་ཡིན། ཅིག་ནཱ་ལེནྡྲའི་པཎ་གྲུབ་17ལ་སོགས་པ་དེ་ཚོའི་གྲས་དེ་གསུངས་བསྡད་མཁན་དེ་མ་ཉམས་པ་བདག་པོ་རྒྱག་ཡ་ང་ཚོའི་ལས་འགན་རེད་ཟེར་བྱས་ང་ཚོ་ལ་དེའི་གི་ལོ་ཡལ་ཊི་དང་ཞེན་ཁོག་དང་ཨ་ནི་སྙིང་སྟོབས་དང་དེ་འདྲས་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་དེ་ཚོ་རྒྱུན་སྐྱོང་བྱེད་མཁན་གྱི་ཆེད་དུ་གཉེར་ནས་བཙུགས་བཞག་པའི་གདན་ས་དང་བཤད་གྲྭ་དེ་འདྲ་ཡོད་པ་ཡིན་ཙང་། དེ་ད་ལྟ་ནུབ་ཕྱོགས་ཀྱི་ག་ཚོད་ནང་ཆོས་དར་བ་ཡིན་ནའི་ད་ནི་ང་ཚོའི་བོད་པའི་སྒྲིག་འཛུགས་ནས་བྱེད་ཐུབ་ཡ་ཅིག་ནུབ་ཕྱོགས་བྱེད་ཐུབ་མ་རེད། དེ་ལྟ་ངས་དེ་སེམས་འཚབ་ཡོད་མ་རེད་དྲན་གྱི་འདུག་ད་རེད། ད་ལྟ་དུས་ཚོད་ཀྱི་ཅིག་འགྱུར་བའི་གི་ཆ་ནས་ཡང་སྔོན་མ་ང་ཚོ་ད་ལྟ་དེ་བོད་བརྒྱུད་ནང་བསྟན་དེ་ད་གང་ལྟར་རྒྱ་གར་ནས་ཚུར་བསྒྱུར་ལ་རེད། བྱས་དེ་ད་ལོ་ངོ་སྟོང་ཕྲག་མང་པོ་སྔོན་གྱི་སྐད་ཆ་རེད་བ། དེ་ཡིན་དུས་དེང་སང་ཡང་ཅིག་དུས་ཚོད་འགྱུར་བ་འགྲོ་དུས་ལས་ཀ་དེ་ཚོ་ལམ་སང་ལམ་སང་ཚར་འགྲོ་ད། ལ་རེད་ལ་རེད། དེའི་ནང་བཞིན་གྱི་ཡང་ཅིག་མ་འོངས་པ་ལ་དེ་འདྲའི་འདྲ་བོ་ཅིག་དགེ་སྐྱོན་དེ་འདྲ་ཡོང་སྲིད་ན། དེ་ལྟར་ཡོང་གི་མ་རེད། ངས་འདུག་སེ་བལྟས་པ་འདི་ན་གཞན་དག་ཕར་བཞག་པ་ན་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18ཡོད་རེད། ད་ལྟ་གི་ང་ཚོ་ད་19དེ་སྐུ་འབུམ་པར་མ་བྱས་པ་ན་19རེད། ད་ལྟ་བོད་ཀྱི་མཁས་པ་ཆེ་ཁག་གཅིག་གི་གསུང་འབུམ་ཆ་ཚང་བསྒྱུར་ཐུབ་མེད་པ། རྗེ་རིན་པོ་ཆེ་ཡོད་རེད། འཇམ་མགོན་ས་པཎ་ཡོད་རེད། བུ་སྟོན་ཐམས་ཅད་མཁྱེན་པ་ཡོད་རེད། རྒྱལ་མཆོག་ལྔ་པ་ཡོད་རེད། ད་དེ་ནས་མར་ཀློང་ཆེན་རབ་འབྱམས་པ་ཡོད་རེད། ད་ལྟ་རྩ་ནས་རྦད་དེ་གསུང་འབུམ་བསྒྱུར་མ་ཚར་བ་མང་པོ་ལས་བསྡད་ཡོད་རེད། ད་དེ་གཞན་དག་ཕར་ཞིག་ད་ནི་ནུབ་ཕྱོགས་སྐད་ལ་ད་ལྟ་རྣམ་འགྲེལ་གསར་པ་ཁོ་རང་བསྒྱུར་ཡོད་མ་རེད། རེད་བ། རྣམ་འགྲེལ་གསར་པ་ཆེན་པོ་མེད་པ། དེ་མཁྲེགས་པོ་ཞེ་པོ་ཅིག་རེད་བ། ད་རྣམ་འགྲེལ་རྩ་བ་གི་ལེའུ་དང་པོ་དེ་ཆ་ཤས་གཅིག་བསྒྱུར་ཡོད་རེད། རྣམ་འགྲེལ་རྩ་བའི་ལེའུ་གསུམ་པ་དེ་རི་པིན་སྐད་ལ་བསྒྱུར་འདུག་བ། ད་ཁོ་ཚོས་ཉམས་ཞིབ་བྱས་བྱས་མ་གཏོགས་གཞན་ད་ལྟ་རྣམ་འགྲེལ་རྩ་བ་ཅིག་ད་དབྱིན་ཇི་སྐད་ནང་ཡོད་མ་རེད། ཨ་ནི་ད་སྤྱོད་འཇུག་ད་བསྒྱུར་ཡོད་མང་པོ་ཡོད་རེད། ལས་སླ་པོ་རེད་བ། དབུ་མ་འཇུག་པ་ད་བསྒྱུར་ཡོད་རེད། རྣམ་འགྲེལ་རྩ་བ་ཡོད་མ་རེད། ཚད་མ་རྣམ་ངེས་དབྱིན་ཇི་ནང་བསྒྱུར་ཡོད་མ་རེད། ཨ་ནི་ཚད་མ་ཀུན་བཏུས་ནི་དེ་རྐྱང་གཉིས་ནས་ད་ཁ་ཤས་ལེའུ་ཁ་ཤས་ཁ་ཤས་PhD བྱེད་མཁན་ཚོ་ཆ་ཤས་ཆ་ཤས་བྱས་ནས་བསྒྱུར་ཡོད་རེད་མ་གཏོགས་ད་ལྟ་བསྒྱུར་ཡ་མང་པོ་ལྷག་བསྡད་ཡོད་རེད། མང་པོ་ལྷག་བསྡད་ཡོད། ད་དེའི་གནས་སྐབས་རིང་ག་ཅིག་AI དང་མེ་ཤིན་ལར་ནིང་གི་ཐོག་ནས་དེ་ཚོའི་གྲས་དེ་ལམ་སང་བསྒྱུར་ཐུབ་མ་རེད། ག་ཚོད་དེ་མེ་ཤིན་ལར་ནིང་གི་ཐོག་ནས་བསྒྱུར་བ་ལ་ཡ། ཚོད་དཔག་བྱེད་སའི་གི་རྒྱབ་ལྗོངས་ཀྱི་མཛོད་དེ་ཆེན་པོ་ཞེ་པོ་ཅིག་དགོས་རེད་བ། ད་ལྟ་དབྱིན་ཇི་དང་ཧྥ་རན་སི་གཉིས་པོ་དེ་གཅིག་གིས་གཅིག་ལ་ཡ་མེ་ཤིན་ལར་ནིང་དང་AI གི་ཐོག་ནས་ད་བཅོས་མའི་ཤེས་པ་གི་ཐོག་ནས་བསྒྱུར་ཐུབ་ཡ་དེ་གང་ཟེར་ན་དབྱིན་ཇིའི་ནང་ལོགས་དཔེ་མཛོད་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཧྥ་རན་སི་ནང་ལོགས་དཔེ་མཛོད་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཁོ་གཉིས་གཉིས་ཨ་ནི་གང་ལྟར་ཤོ་ལོ་ཀ་ཁ་ཤས་ཅིག་གང་ལྟར་ཚིག་གྲུབ་ཁ་ཤས་ཅིག་སེན་ཊེན་སི་ཁ་ཤས་ཅིག་དབྱིན་ཇི་ནང་བྲིས་དེ་ཧྥ་རན་སི་ནང་བསྒྱུར་ཤོག་ལབ་དུས་ག་ལ་ཁོ་ཕ་གིའི་འབྲུག་ས་དེ་མཛོད་ཆེན་པོ་ཞེ་པོ་ཅིག་ནས་ཚུར་འགྲོ་ཡ་ཡོད་རེད་བ། དེ་ནས་བོད་པའི་དཔེ་ཆ་དང་དབྱིན་ཇིའི་དཔེ་ཆ་བོད་སྐད་ནང་ལོགས་ལ་མཛོད་ཆེན་པོ་ཡོད་རེད་དེ། དེ་དང་མཚུངས་པའི་གི་འདི་བསྒྱུར་བཞག་པའི་བོད་པའི་དཔེ་ཆ་དང་དབྱིན་ཇི་ནང་ལ་མཛོད་ཆེན་པོ་མེད་པ། མེད་དུས་ག་ལ་ད་ལྟ་AI ཐོག་ནས་གནས་སྐབས་རིང་ག་ད་ཞེ་དྲག་ཁག་པོ་རེད། ཞེ་དྲག་ཁག་པོ་རེད། དེ་ཡིན་ཙང་ངས་ད་ལྟ་འདི་ཆ་ནས་དེ་བློ་འཚབ་བྱས་མི་འདུག་དྲན་གྱི་འདུག་ནམ་ཞིག་ཅིག་ལ་ཡ་ཚང་མ་ཕར་དབྱིན་ཇི་ནང་བསྒྱུར་ཡོད་ན་དེ་ཡ་ཉིད་ནས་ལེགས་སོ་ལགས་སོ་བཀའ་སོ་བྱས་བྱས་དེ་བཀྲ་ཤིས་ལོ་ལེགས་བྱས་བྱས་དགའ་བ་སྒོམ་རྒྱུ་རེད་མ་གཏོགས་དེ་ད་ང་ཚོས་བློ་འཚབ་བྱས་ཅི་ཡོད་དྲན་གྱི་མི་འདུག་གང་ལྟར་དབྱིན་ཇི་ནང་བསྒྱུར་པ་ཡིན་ནའི་ཅིག་བོད་སྐད་ནང་ལོགས་ལ་མ་དཔེ་ཨོ་རི་ཇི་ནལ་ལ་ཡོད་པ་ནང་བཞིན་གྱི་ཚང་མ་ཕ་གིར་སླེབས་ཐུབ་མ་རེད་བ། བསྒྱུར་དུས་ག་ལ་བརྒྱ་ཆ་ག་ལ་གང་འཚམ་ཅིག་གང་ལྟར་ལས་བསྡད་ཀྱི་ཡོད། དེ་ཙང་ནུབ་ཕྱོགས་དབྱིན་ཇི་ནང་ལ་ཡ་བོད་པའི་དཔེ་ཆ་བསྒྱུར་ཡོང་དུས་ག་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་བྱས་འོ་དེ་གསལ་བཤད་ཀྱི་མཆན་དང་བརྒྱབ་སྟེ་ཨ་ནི་ཁུངས་བཅོལ་གྱི་ཡི་གེ་དང་མང་པོ་ཅིག་སྣོན་པ་རྒྱག་དགོས་རྒྱུ་མཚན་དེ་རེད་བ། ཐད་ཀར་དཔེ་ཆ་བསྒྱུར་བ་ཁོ་རང་གིས་ར་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད་བ། ར་སྤྲོད་བྱེད་ཐུབ་ཀྱི་མེད་དུས་ག་ལ་ཨ་ནི་བསྒྱུར་མཁན་ཚོས་ཨ་ནི་ཐབས་ཤེས་གཞན་དག་གི་ཐོག་ནས་གསལ་བཤད་བྱེད་ཡག་གི་གོ་སྐབས་བཙལ་བྱས་འོག་ལ་མཆན་དང་ཨ་ནི་གཤམ་ལ་ཡ་སྐབས་འགའ་ཤས་ལ་གསལ་བཤད་ཀྱི་མཆན་མང་པོ་བཅུག་དགོས་པ་དེ་རེད་བ། དེ་ཙང་ངས་ད་ལྟ་དེ་ལྟར་ངས་ད་རྦད་དེ་བློ་ཁོག་ཆུང་ཐག་ཆོད་པའི་དེ་བོད་པའི་གཏམ་དཔེ་ཅིག་ཡོད་རེད། གང་ཚ་པོ་རི་བོང་གནམ་རྡིབ་པའི་སྡུག་བསྔལ་ཟེར་ཏེ། རི་བོང་དེ་ག་ཚོད་ནས་ཉི་མ་གཅིག་གནམ་མར་ཚར་ཚར་སོང་སེམས་ཁྲལ་བྱེད་པ་འདི་འདྲ་པོ་མཐོང་གི་འདུག་ལགས། དེ་དང་འབྲེལ་བྱས་ད་ལྟ་ང་རང་ཚོ་Tibetan Studies གསུང་གི་རེད། ལགས་རེད། བོད་རིག་པའི་གི་སྡེའི་ནང་ལོགས་ལ་ཡང་ཅིག་ད་སློབ་གཉེར་བ་གནང་མཁན་མང་པོ་ཞིག་ཡོད། འབུམ་རམས་པ་ཡོད་རེད། ད་ནང་བཞིན་གྱི་ཡང་དགེ་རྒན་ཆེན་མོ་ཁག་ཅིག་ལགས་རེད། ད་ང་རང་ཚོ་Tibetan Studies ད་བོད་རིག་པ་ནང་ལོགས་ལ་སློབ་གཉེར་བྱེད་དུས་ཙམ་པ་ལ་བོད་སྐད་འདི་གཙོ་སྙིང་དུ་བཞག་དགོས་རེད་ཟེར་བྱས། དེ་ཡང་འདི་བདག་དབང་གི་སྐད་ཆ་ཅིག་ཆགས་འགྲོ་གི་འདུག་མཉམ་དུ་བོད་སྐད་འདི་གཙོ་སྙིང་འདི་རྒྱུ་མཚན་ག་རེ་ཞིག་ལབ་ན། ད་ལྟ་ང་རང་ཚོ་ད་དཔེ་ཆ་ལབ་ན་ད་ཕར་ཚུར་འདི་བྱེད་དུས་ཙམ་པ་ལ་ད་ལྟ་ཝའི་ལི་བེད་སྤྱོད་གཏང་གི་རེད་བ་ལ། ལགས་རེད། དེ་གནད་དོན་གཅིག་རེད། ད་ག་ནང་བཞིན་གྱི་ཡང་ལུང་འདྲེན་དང་དེ་འདྲ་བྱེད་དུས་ཙམ་པ་ལ་སོ་སོ་ལ་གོ་ཡས་དེ་གཅིག་པོ་གཅིག་དྲུག་བྱས། བོད་ཡིག་ཁོ་རང་ད་ལྟ་ རྩལ་དུ་བཏོན་བྱས་དེ་འདྲའི་སློབ་གཉེར་མ་གནང་ཡས་ཀྱི་ཡང་དེ་འདྲ་ཅིག་ལམ་སྲོལ་ཅིག་ཆགས་བསྡད་ཡོད་དོ། དཔེར་ན་ད་གཞུང་ཆེན་པོ་བསྒྱུར་མཁན་ནས་ཏང་ཡིག་ཅིག་བྲིས་ན་ཡང་དཀའ་ལས་ཁག་པོ་དེ་འདྲའི་ལ་རེད་ལ་རེད་ཆགས་འགྲོ་དང་། ལ་རེད། དེ་ཡིན་ཙམ་པ་ལ་ད་དེ་འདྲའི་གི་ག་ལེ་ག་ལེ་བྱས་ནས་ཨ་འདྲ་ཡོང་དུས་ཙམ་པ་ད་འདི་ནང་ལོགས་ལ་ཕྱི་རྒྱལ་གཅིག་པུ་མ་རེད། ང་ཚོ་བོད་པ་ཡིན་ན་ཡང་འདི་ནང་ལོགས་ལ་ཡང་ཅིག་སྐད་ཡིག་གཞན་པའི་གི་དབང་གིས་འདི་འདྲའི་གནས་སྟངས་ཡོང་གི་རེད། དེ་ཡིན་དུས་ད་མ་འོངས་པ་ལ་ཡང་ད་ལྟ་ང་ཚོ་འདི་Tibetan Studies གསུང་གི་རེད། འདི་བོད་རིག་པའི་གི་གནས་སྟངས་དང་མ་སོང་ན་ག་འདྲ་འདྲ་བོ་ཅིག་ཆགས་ས་རེད། ད་ད་ལྟ་དེ་ནུབ་ཕྱོགས་པའི་བོད་རིག་པའི་ཐོག་ལ་མཁས་པ་ཆེན་པོ་མང་པོ་བོད་ཡིག་བྲིས་ལས་སླ་པོ་ཡག་པོ་བྲིས་ཐུབ་ཀྱི་ཡོད་མ་རེད་དེ། དཔེ་ཆ་ཀློག་ཡ་དང་གོ་བ་ལེན་ཡ་ལ་རྩ་ནས་སྐྱོན་ཡོད་མ་རེད་ད། དངོས་འབྲེལ་ནས་ཚད་མཐོ་པོ་ཡོད་རེད། དེ་ཚ་དེ་ང་ཚོ་དཀའ་ངལ་གཅིག་དེ་ཡི་གེ་བྲིས་ཡ་གི་ཐབས་ལམ་དེ་དཀའ་ངལ་ཆེན་པོ་ཞིག་གསལ་བཤད། ད་ལྟ་ང་ཚོ་དེ་ཡི་གེ་ཁོ་རང་གི་བརྡ་སྤྲོད་ཆ་ཚང་ང་ཚོ་ཚད་ལོངས་པ་ཅིག་ཆ་ཚང་པོ་བྱུང་ཡོད་མ་རེད། ཆ་ཚང་པོ་ཅིག་མ་བྱུང་པ་ཡིན་ཙང་སྐད་ཡིག་གཉིས་པ་ཅིག་བྱས་བོད་ཡིག་སྦྱང་མཁན་ཅིག་གིས་བོད་ཡིག་བྲིས་སྟངས་དེ་སླེབས་ཐུབ་མི་འདུག་བོད་ཡིག་ཀློག་བྱས་གོ་བ་ལེན་ཡ་དེ་ད་ལྟ་ཇེ་ཧྥི་རི་ཧོབ་ཀིན་སི་རེད། བོབ་ཐར་མན་རེད། དང་ཌོན་ལོ་པེ་ཛི་རེད། ཁོ་ཚོ་མང་པོ་དངོས་གནས་དྲང་གནས་དཔེ་ཆ་ཀློག་ཡ་ལ་ཚད་མཐོ་པོ་ཡོད་རེད་ད། དཔེ་ཚད་མཐོ་པོ་ཡོད། བོད་ཡིག་ག་རེ་ཀློག་པ་ཡིན་ནའི་བོད་ཡིག་ག་ད་བོད་ཡིག་གི་ཐོག་ནས་གོ་བའི་ཐོག་ནས་དཀའ་ངལ་འཕྲད་པ་ཡོད་མ་རེད། ད་བྲིས་ཡས་སྒང་སླེབས་སོང་ན་དཀའ་ངལ་འཕྲད་ཀྱི་འདུག་བ། གང་ཟེར་ན་ཁོ་ཡང་བོད་ཡིག་དེ་སྐད་ཡིག་གཞན་དག་དང་མ་འདྲ་བ། སྐད་ཡིག་གཞན་དག་དཔེར་ན་ཨིན་ཇི་འདྲ་བོ་ཅིག་ན་ཚད་མཐོ་པོའི་ཐོག་ནས་ཀློག་ཐུབ་ཀྱི་འདུག་ན་བྲིས་ཡས་དེ་མཉམ་པོ་སླེབས་ཡོང་གི་རེད་བ། དེ་བོད་ཡིག་དེ་མ་ཡོང་ཡ་དེ་ད་ངས་འོ་ད་དེ་སྡུག་སྐད་རྒྱབ་ས་གཙོ་བོ་ཅིག་དེ་ང་རང་ཚོའི་ངོས་ནས་འགྲིག་གི་ཡོད་མ་རེད། གལ་སྲིད་བོད་ཡིག་གི་བརྡ་སྤྲོད་ཀྱི་ཁྲིམས་དེ་ད་ལྟ་ང་ཚོ་ལྷུག་པོ་བྱས་བྱས་ཆ་ཚང་བ་ཅིག་བཟོ་མ་ཐུབ་པ་ཡིན་ཙང་ཕྱི་རྒྱལ་མི་ཅིག་གིས་བོད་ཡིག་སྦྱང་དུས་ག་ལ་བོད་ཡིག་ཀློག་ཡ་ཡག་པོ་ཤེས་ཐུབ། གོ་བ་ལེན་ཐུབ། བྲིས་མ་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར། ངས་འོ་དེ་ངས་དེ་ལབ་དགོས་རེད་བ། དེ་ཡིན་ཙང་དེ་ད་ཝའི་ལི་མ་བྲིས་པ་བྱས་བྱས་འོག་ལ་ཡ་ཅིག་དཔེར་ན་དེང་སང་དཔེར་ན་ཤེས་རབ་འགྲོ་ཡིན་ན། ལ་རེད། རེད་རེད་རེད། དེ་ཡང་འདི་ལྟར་ཡང་བསམ་ཚུལ་འདི་དགོངས་པ་དེ་ཡག་པོ་འདུག་གང་ཡིན་ཟེར་ན་དེ་སྔ་ཡིན་ན་མ་བྲིས་དགོས་རྒྱུ་མཚན་དེ་བོད་ཡིག་དེ་ཡུ་ནི་ཀོཌ་ནང་མེད་པ་ཡིན་ཙང་ཀོམ་པུ་ཊར་དེ་ཚོ་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ཝའི་ལི་བྲིས་བཞག་པ་ཡིན་ན་ཁོ་ཨིན་ཇི་བཟུང་ན་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ད་འདི་རྒྱ་ནག་གི་སློབ་སྦྱོང་བྱེད་མཁན་ཚོ་ཕྱི་རྒྱལ་ཚོ་གང་ལྟར་པིན་ཡིན་བྲིས་དང་། ད་པིན་ཡིན་ཨིན་ཇི་ཡིག་རེད་བ། པིན་ཡིན་བྲིས་དང་ཨ་ནི་ཡང་རྒྱ་ཡིག་རང་བཅུག་མ་བཅུག་དེ་ཁོ་ད་ནི་ཁོ་རང་ཚོ་རྩོད་པ་རྩོད་ཀྱི་འདུག་བ། ད་ང་ཚོ་གཅིག་པ་རེད། ད་སྐད་ཆ་གཅིག་པ་རེད་བ། དེ་ཙང་དེ་པིན་ཡིན་དེ་ཡང་རྒྱ་མི་ཁོ་རང་ཚོས་གཏན་འབེབས་བྱེད་ཀྱི་ཡོད་རེད་བ། རྒྱ་མི་ཁོ་རང་ཚོས་དེ་སྔས་མ་དེ་བྲིས་སྟངས་མི་འདྲ་བ་བྱས་པ། དེང་སང་ཞུ་ཡན་ཚང་ཟེར་བྲིས་དུས་ག་ལ་ཡང་ཛི་བྲིས་དགོས་འདུག་བ། ད་དེ་སྔས་མ་ཅའོ་ཨེན་ལའེ་ཟེར་ལབ་དུས་CH བྲིས་དགོས་རེད། དེང་སང་ཅའོ་ཨེན་ལའེ་ཟེར་ལ་ZH བྲིས་དགོས་འདུག་བ། ད་དེ་རྒྱ་ནག་རྒྱ་མི་ཁོ་རང་ཚོས་གཏན་འབེབས་བྱེད་རྒྱུ་གི་པིན་ཡིན་སིས་ཊེམ་དེ་རེད་བ། ད་ང་ཚོའི་ཊེ་རན་སི་ལི་ཊེ་རེ་ཤན་དེ་པིན་ཡིན་སིས་ཊེམ་འདྲ་པོ་ཞིག་རེད། ཁོ་ཡི་གེ་ཚང་མ་དེ་ནང་ཚུད་པ་བྱས་བྱས་བྱེད་ཐུབ་ཡ་ཆགས་ཡོང་དུས་ག་ལ་བེད་སྤྱོད་མང་པོ་བྱེད་མཁན་ཚོ་དེ་བྱེད་དགོས་རྒྱུ་མཚན་དེ་རེད་བ། ད་རིམ་པས་རིམ་པས་གང་ལྟར་དེང་སང་ཨིན་ཇིའི་དུས་དེབ་ཨིན་ཇིའི་དེབ་ནང་ད་མཁས་པས་རྩོམ་བཞག་པའི་དུས་དེབ་རེད། ཨ་ནི་དེབ་དེ་ཚོའི་ནང་ལོགས་ལ་རྒྱ་ནག་གི་ལོ་རྒྱུས་སྐོར་ལ་བལྟས་པ་ཡིན་ན་སྐབས་སྐབས་ལ་ཡ་མང་ཆེ་བ་ཁོ་ཚོས་པིན་ཡིན་ཐོག་ནས་བྲིས། སྐབས་སྐབས་ལ་ཡ་གནད་འགག་ཆེ་ས་ལ་ཡ་རྒྱ་ཡིག་རང་བཅུག་གི་འདུག་བ། དེ་ནང་བཞིན་ད་ང་རང་ཚོའི་མ་འོངས་པ་ལ་བོད་པའི་དེ་རིམ་པས་རིམ་པས་བཅུག་ཐུབ་ན་ཡག་པོ་ཡོད་རེད། རྣམ་པ་ཚོ་ཐུགས་སྣང་བྱུང་ཡོད་མེད་མི་ཤེས། རྒྱ་རི་རིན་པོ་ཆེའི་དེབ་ནང་ལོགས་ལ་ཡ་སྐབས་འགའ་ཤས་འགའ་ཤས་ལ་བོད་ཡིག་རང་བཅུག་འདུག་བ། ག་ཚོད་བོད་ཡིག་དེ་ད་དེང་སང་ཡུ་ནི་ཀོཌ་ཡིན་དུས་ག་ལ་བཅུག་ཐུབ་མ་ཐུབ་ཀྱི་དཀའ་ངལ་དེ་ཡོད་མ་རེད། ད་སྔས་མ་མཁས་པ་ཚོས་བྲིས་དུས་ག་ལ་ཡུ་ནི་ཀོཌ་མེད་པ་ཡིན་ཙང་ཊའིབ་རའི་ཊར་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཀོམ་པུ་ཊར་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ད་ལྟའི་དུས་ཚོད་ལ་ཡ་བོད་ཡིག་དེ་དཀའ་ངལ་འཕྲད་ཀྱི་མེད་དུས་ག་ལ་ཡ་བོད་རིག་པའི་མཁས་པ་ཚོ་གི་ཆེད་ལས་ཀྱི་དུས་དེབ་དང་དེ་ཚོའི་ནང་ལོགས་ལ་དཔྱད་རྩོམ་དང་དེབ་དེ་ཚོའི་ནང་ལོགས་ལ་ཡ་སྐབས་སྐབས་ལ་ཡ་ད་ཆ་ཚང་བྲིས་མ་ཐུབ་པ་ཡིན་ན་སྐབས་སྐབས་ལ་ཡ་གང་ལྟར་བོད་ཡིག་རང་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ལབ་ན་ཝའི་ལི་དེ་བོད་ཡིག་ཀློག་མ་ཤེས་མཁན་ཅིག་གིས་ཨིན་ཇི་ཅིག་ཀློག་ཤེས་ཀྱི་མ་རེད། ས་འགོ་ར་འགོ་དང་མངོན་བརྗོད་རྒྱན་འཇུག་ཚང་མ་འདི་ནང་བཅུག་བཞག་ཡོད་རེད་བ། དེ་ཡིན་ཙང་ངས་མང་པོ་ཅིག་ལ་ཡ་སྐད་ངན་བརྒྱབ་བྱས་ད་གང་ལྟར་གཞུང་དངོས་གཞིའི་ནང་ལོགས་ལ་ཡ་མིའི་མིང་འདི་ཝའི་ལི་ནང་མ་བྲིས་རོགས་བྱས། བསྟན་འཛིན་རྒྱ་མཚོ་ལབ་དུས་ག་ལ་བི་སྟན། BSA། དེ་ལབ་དུས་ག་ལ་གང་ལྟར་ཕྱི་རྒྱལ་མི་ཚོ་ཀློག་མཁན་ཚོ་གི་བོད་ཡིག་དེ་ཀུ་ཅོ་ག་ནས་བོད་པའི་མིང་དེ་ཚོ་ཁྱད་མཚར་ཞེ་པོ་དེ་འདྲ་འདུག་བ་དྲན་གྱི་རེད་བ། དེ་ཚོ་འདི་དཔེ་ཕན་བཞག་གནོད་ཀྱི་འདུག་དེ་ཙང་ཝའི་ལི་རྩ་ནས་མ་བྲིས་རོགས་བྱས་ཟེར་ངས་སྐད་མང་པོ་བརྒྱབ། ང་རང་གི་ཆེད་ལས་རྩོམ་བཤད་པའི་རྩོམ་སྒྲིག་དང་དེ་ཚོ་ནང་ལོགས་ལ་ངས་ཝའི་ལི་རྩ་ནས་གཞུང་དངོས་གཞི་ནང་ལ་བཅུག་གི་ཡོད་མ་རེད། ད་འོ་དེ་མཆན་དང་འདི་འདྲ་ནང་ལ་དག་ཆ་སྟོན་དགོས་དུས་ག་ལ་ཝའི་ལི་མ་བཅུག་རང་བཅུག་རེད། དེ་མིན་ན་བོད་ཡིག་རང་བཅུག་རྒྱུ་རེད་བ། ཨ་ནི་གཤམ་དེ་རེའུ་མིག་ཅིག་བཟོས། ཨ་ནི་དག་ཆ་ཐོག་ནས་ག་འདྲས་བྲིས་དགོས་ཡོད་མེད་དང་སྒྲ་གི་ཐོག་ནས་ག་འདྲས་བྲིས་དགོས་ཡོད་མེད་དེ་ད་ནང་ང་ཚོས་གཙུག་ལག་གཅེས་བཏུས་ཀྱི་ཨིན་ཇི་བསྒྱུར་བཞག་པ་དེ་ཚོའི་ནང་ལོགས་ལ་ཡང་གཞུང་དངོས་གཞིའི་ནང་ལོགས་ལ་ཡང་ཝའི་ལི་རྩ་ནས་ཡོད་མ་རེད། གཞུང་དངོས་གཞིའི་ནང་ལོགས་ཝའི་ལི་རྩ་ནས་མེད་པ་བྱས། ད་དཔེར་ན་བཀྲ་ཤིས་ལྷུན་པོ་ཟེར་ལབ་པ་ཡིན་ན་TASHI ད་ག་རང་བྲིས། གཞན་ཡང་ BKRA་བྲིས་དགོས་རེད་བ། ད་བྲིས་པ་ན་བ་ཀ་ར་ཟེར་ཀློག་གི་རེད་མ་གཏོགས་ཏྲ་ཟེར་ཀློག་གི་མ་རེད་བ། ད་གཤམ་དེ་རེའུ་མིག་ནང་ལོགས་ལ་ཡ་ཨ་ནི་དག་ཆ་དེ་དང་ཨ་ནི་ཁ་ནས་ལ་ཡ་གཉིས་ཀྱི་མཉམ་པོ་སྦྱར་བྱས་བཟོས་ཡོད་རེད། ད་དུས་ཚོད་དེ་ད་ལྟའི་དུས་ཚོད་ལ་ད་བསམ་བློ་བཏང་དང་བཏང་བཞིན་པ་རེད། ད་དེ་ད་ཡིན་ནའི་འདི་ཆེད་ལས་པའི་རྩོམ་ཁོ་རའི་ནང་ལོགས་ལ་ཡང་བོད་ཡིག་ཆ་ཚང་བྲིས་དགོས་ཡོད་ཟེར་ལབ་ན། བོད་ཡིག་གི་ཚིག་གྲུབ་རྒྱབ་བྱས་བྲིས་དགོས་ཟེར་ལབ་ན་དེ་རྙོག་དྲ་ཚ་པོ་རེད་ད། ཅིག་བོད་སྐད་སྡེ་ཚན་ནང་ལོགས་ལ་ཡང་བོད་སྐད་ཀྱི་དུས་དེབ་དང་བོད་ཡིག་གི་དུས་དེབ་དང་དེ་འདྲའི་ནང་ལོགས་ལ་བྲིས་ཀྱི་གནས་ཚུལ་གཅིག་རེད་བ། ད་དབྱིན་ཇི་ནང་ལོགས་ལ་བྲིས་ཀྱི་དེ། དཔྱད་རྩོམ་དེ་དབྱིན་ཇི་ནང་ལ་བྱས། ཨ་ནི་དུས་དེབ་དེ་དབྱིན་ཇི་དུས་དེབ་ཀྱི་ནང་ལོགས་ལ་ཡ་ཨ་ནི་སེན་ཊེན་སི་མང་པོ་བོད་ཡིག་ནང་བྲིས་དགོས་ཟེར་ལབ་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཟེར་དེ་ཅིག་ཀློག་པ་པོ་དེ་ཆེད་ལས་པ་འདི་རྐྱང་རྐྱང་མ་ཡིན་པ་གཞན་དག་གིས་ཀློག་སྲིད་ཀྱི་རེད་བ། རེད་བ། ཅིག་ལོ་རྒྱུས་སྨྲ་བ་དང་ཨ་ནི་མཁས་པ་གཞན་དག་དང་རྩོམ་རིག་སྨྲ་བ་དེ་ཚོ་རེད། དེ་མིན་བོད་པའི་ལོ་རྒྱུས་དང་འབྲེལ་བ་ཡོད་པ་དང་བོད་རིག་པའི་སྡེ་ཚན་དང་འབྲེལ་བ་ཡོད་པའི་གནས་ཚུལ་དཔེར་ན་ས་པཎ་གྱི་མཛད་རྗེས་རེད་པ་དེ་འདྲ་དང་རྗེ་རིན་པོ་ཆེའི་ལྟ་བ་སྐོར་རེད་པ་དེ་འདྲ་དེ་མིན་ཡིན་གཅིག་མིན་གཅིག་བོད་རིག་པ་རྐྱང་རྐྱང་གི་སྡེ་ཚན་མ་རེད་བ། དེ་ཁོ་རང་ཚོའི་བཞེད་པ་མང་པོ་ཅིག་བོད་རིག་པའི་ར་བ་ལས་འདས་ནས་རྒྱལ་སྤྱིའི་མཁས་པ་དང་ལྟ་གྲུབ་སྨྲ་བ་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་དོ་སྣང་བྱས་པ་ན་ཁོ་ཚོ་ལེགས་ཆ་ལེན་ཡ་ཡོད་པ་ཅིག་ཡིན་དུས་ག་ལ་ཡང་དེ་ཚོའི་ནང་ལོགས་ལ་བོད་ཡིག་མང་པོ་བྲིས་ཀྱི་བསྡད་པ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། གོ་བརྡ་འཕྲོད། ལགས་འོང་། ད་དགེ་བཤེས་ལགས་ཡིན་ན་ད་ལྟ་ད་བོད་པའི་གི་རིག་གནས་དང་འདི་འདྲའི་ཐོག་ལ་ཡ་དུ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་ད་ལྟའི་མ་འོངས་པ་ལ་ཡ་ཡང་ཕྱག་ལས་དང་འདི་འདྲའི་ག་རེ་གནང་འཆར་ཡོད་ན། ད་ད་ལྟ་ངས་གཙུག་ལག་གཅེས་བཏུས་པོ་ཏི་32་ད་བོད་ཡིག་ནང་ལ་ད་སྔ་ས་ས་ནས་ག་ལ་གང་འཚམ་ད་ཕྱོགས་སྒྲིག་བྱས་ཚང་མ་སྔ་ཚར་ཚར་རེད། ད་དུས་ཚོད་དེ་ངས་གཙོ་བོ་རུ་ད་ལྟ་གང་ལྟར་ཅིག་བོད་པའི་ཤེས་ཡོན་གྱི་བསྟི་གནས་ཚང་མ་ལ་ཡང་པོ་ཏི་32་ཚང་པ་ཡིན་ན་ཨ་ནི་བོད་ཀྱི་ཆེས་མཐོའི་རིག་གནས་ཀྱི་བརྗོད་གཞི་ཚང་མ་དཔེ་མཚོན་ཐུབ་པ་ཅིག་ད་སྤྱིར་བཏང་མ་གཞི་བོད་པའི་དཔེ་ཆ་ཁྲི་ཕྲག་མང་པོ་ཡོད་རེད། དེ་ཡིན་ནའི་འདི་ཚང་མ་མཚོན་ཐུབ་མཁན་ཅིག་བསམ་བློ་བཏང་། ད་འདི་དབྱིན་ཇི་ནང་ཕབ་ཀྱི་ཡོད་རེད། དབྱིན་ཇི་ནས་དབྱིན་ཇི་ནང་ཅིག་ཕབ་ཚར་བའི་གཞུག་གུ་དེ་སྐད་ཡིག་གཞན་དག་ལ་ཡང་ཕབ་བདེ་པོ་རེད་བ། དབྱིན་ཇི་ནང་ཕར་ཡོད་ཡ་ད་ལམ་ཁ་ཆེན་པོ་རེད་ད། དེ་ཙང་ད་ད་ལྟའི་ཆ་ལ་ཡང་ད་ངས་འདི་ང་རང་རང་གི་དེ་ནས་བློ་སྦྱོང་བརྒྱ་རྩ་རེད། བཀའ་གདམས་གླེགས་བམ་རེད། རྗེ་རིན་པོ་ཆེ་གི་ད་ལྟ་དབུ་མ་དགོངས་པ་རབ་གསལ་རེད། ད་ལྟ་དགེ་ལུགས་ཀྱི་ལམ་རིམ་དང་སྙན་བརྒྱུད་ཀྱི་ཆོས་སྐོར་རེད། ད་ད་ལྟ་བསྒྱུར་བཞིན་པ་དེ་ལ་ཡང་རྒྱལ་སྲས་སྤྱོད་པའི་གླེགས་བམ་ཇི་ལྟར་ཚུལ་པོ་ཏི་ལྔ་ཙམ་ཞིག་ངས་གཙོ་བོ་བསྒྱུར་ཡོད། ད་དེ་མིན་ལྷག་མ་དེ་གའི་ཚང་མ་མི་ལ་ཡ་གང་ལྟར་ཆེད་ལས་བསྐོས་བྱས་བཀྲམ་ཚར་རེད། ད་དེ་ཙང་ད་དེ་གའི་དེ་རྐང་རྩ་བའི་གང་ལྟར་ཞུ་སྒྲིག་པ་ང་ཡིན་ཙང་ག་ལ་ཞུ་ཆེན་པ་ཟེར་དེ་ང་ཡིན་ཙང་དེ་ངས་ལྟ་རྟོག་བྱས་བྱས་ད་ད་ལྟ་མུ་མཐུད་འགྲོ་དང་འགྲོ་བཞིན་པ་རེད། ང་ཚོ་པར་བརྒྱབ་ཚར་བ་ཅིག་ལས་18་བསྒྱུར། པོ་ཏི་18་དབྱིན་ཇི་ནང་ཐོན་ཡོད་རེད། དེ་ནས་མར་ད་ལོ་རེ་རེ་ལ་གཉིས་གཉིས་འདོན་ཐུབ་ཡ་ཅིག་ད་ང་ད་ང་ལོ་75་མ་སླེབས་གོང་ནས་ཚང་མ་ཚར་ཡ་ཅིག་བསམ་བཏང་གི་ཡོད་རེད། ངའི་ལས་ཀ་ད་ཞེ་དྲག་ལྷག་ཡོད་མ་རེད། ད་ཅིག་བསྐྱར་ཞིབ་བྱེད་ཡ་དང་ཏག་ཏག་བསྡད་འདུག་བསྡད་མི་འདུག་ལྟ་ཡ་ཅིག་དང་ཨ་ནི་སྔོན་གླེང་བྲིས་ཡ་མ་གཏོགས། ད་ངའི་ལས་ཀ་གལ་ཆེ་གཅིག་དེ་ད་རྒྱ་གཞུང་གནད་ཆེ་གདམ་སྒྲིག་བྱས་བྱས་ད་ཅིག་བོད་ཀྱི་བོད་བརྒྱུད་ནང་བསྟན་ལ་ཡང་དམིགས་བསལ་གྱི་ཤུགས་རྐྱེན་ཡོད་པའི་ཤུགས་རྐྱེན་ཤིན་ཏུ་ཆེ་བའི་རྒྱ་གར་མཁས་པའི་གསུང་དེ་གའི་དེ་ཚུར་བསྡུས་བྱས་ད་ནི་ཚད་མའི་སྐོར་ལ་ཡང་པོ་ཏི་བདུན་ཡོད་རེད། དབུ་མ་སྐོར་ལ་ཡང་པོ་ཏི་བདུན་བྱས། གྲུབ་མཐའ་ཟེར་ལབ་དུས་ག་ལ་ཡང་གྲུབ་མཐའི་སྐོར་ལ་པོ་ཏི་བཞི་བྱས། དེ་ནས་མངོན་པ་དང་འདུག་བྱས་བྱས་ངས་འདི་ཨ་ནི་བྱམས་ཆོས་དང་རྣལ་འབྱོར་སྤྱོད་པ་བའི་གཞུང་འདི་གའི་དེ་ངས་འདི་ག་ལ་གང་འཚམ་ཅིག་ད་ལྟ་བར་དུ་ང་ཚོ་པར་བརྒྱབ་པ་པོ་ཏི་བརྒྱད་པར་བརྒྱབ་ཡོད་རེད། ད་འདི་གའི་དེ་དེང་རབས་ཀྱི་ལུགས་སྲོལ་དང་མཐུན་པ་བྱས་བྱས་ཅིག་ཕྱོགས་སྒྲིག་བྱེད་སྟངས་རེད། ཚིགས་བཅད་ཡིན་ན་ཤོ་ལོ་ཀ་ཨང་གྲངས་རྒྱབ་ཡ་རེད། ཨ་ནི་ཚིག་ལྷུག་ཡིན་ན་སྐབས་མཚམས་སྐབས་མཚམས་ལ་ཡ་གཞུང་མཚམས་བྱས་པའི་ས་བཅད་མགོ་མཇུག་རྒྱབ་སྟངས་རེད། དེ་གའི་དེ་དེང་རབས་ཀྱི་འགྲོ་སྟངས་ཐོག་ནས་གང་ལྟར་ཅི་ཐུབ་ཐུབ་ཀློག་བདེ་པོ་བྱས། ད་གང་ལྟར་ད་དེང་སང་དུས་ཚོད་གདན་ས་ཁག་ལ་ཡིན་ནའི་སྔས་མ་ནང་བཞིན་དུས་ཚོད་མང་པོ་ཡོད་མ་རེད་བ། ཨ་ནི་ཅིག་མཁས་པ་ཅིག་གིས་དོ་སྣང་བྱུང་བྱས་ལྟ་ག་འགྲོ་བས་ན་ཅིག་བཙལ་ག་འགྲོ་དུས་ལམ་སང་རྙེད་ཐུབ་ཡ་ཅིག་ཨ་ནི་དེ་ཚོའི་སྐོར་ལ་ཡ་ངས་སྔོན་གླེང་བྲིས། ད་ངའི་ལས་ཀ་གལ་ཆེ་ཤོས་ཤིག་དེ་ཡིན། ཨ་ནི་དེ་དང་མཉམ་པོ་ལ་ཡ། ད་ལྟ་ངས་ད་བོད་ཀྱི་མཁས་པ་ལོ་རྒྱུས་ཀྱི་ཐོག་ནས་དམིགས་བསལ་མཛད་རྗེས་ཅན་གྱི་མཁས་གྲུབ་ཆེ་ཁག་ཚོ་གི་རྣམ་ཐར་དེ་རྣམ་ཐར་དང་ཁོ་རང་ཚོའི་ད་ཐུན་མོང་མ་ཡིན་པའི་གསུང་རྩོམ་དང་བཞེད་པ་དེ་ཡིན་ཏེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ངོ་སྤྲོད་བྱེད་ཐུབ་ཡ་ཅིག་ད་ལྟ་ངས་རྗེ་རིན་པོ་ཆེའི་རྣམ་ཐར་དེང་རབས་ཀྱི་མཐུན་པའི་སྒོ་ནས་ཅིག་བྲིས་པ་རེད་བ་དབྱིན་ཇི་ནང་། ད་འདི་ནང་བཞིན་ཅིག་ད་ལྟ་ངས་བྲིས་བཞིན་པ་དེ་འཇམ་མགོན་ས་པཎ་སྐོར་ལ་བྲིས་ཀྱི་ཡོད། ད་དེ་ནང་བཞིན་གྱི་འཇམ་མགོན་ས་པཎ་གཞུག་གུ་དེ་ཕལ་ཆེར་ང་རྒྱལ་མཆོག་ལྔ་པ་དང་ལྕང་སྐྱ་རོལ་པའི་རྡོ་རྗེ་དང་པཎ་ཆེན་བློ་བཟང་ཆོས་རྒྱན་དང་དུས་ཚོད་དེ་ང་དེ་མེད་རིམ་པས་ད་ཕལ་ཆེར་རེ་རེ་ལས་ལོ་གཉིས་གསུམ་ཙམ་འགོར་གྱི་རེད་བ། ད་དེ་ནས་མ་ངས་གང་ལ་གང་འཚམ་ཅིག་ངས་དབྱིན་ཇི་ནང་ལ་བྲིས་ཐུབ་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་མཁས་པ་ཚོས་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཤིན་ཏུ་བརྩི་བཀུར་ཞུ་འོས་པའི་ད་མཁས་པ་འགྲན་ཟླ་བྲལ་བ་དེ་ཚོ་རེད་དེ། གསུང་དང་ དགོངས་པ་བཞེས་སྟངས་དང་ལོ་རྒྱུས་དང་དེ་གྱད་དེ་ག་ལ་གང་འཚམ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ངོ་སྤྲོད་བྱེད་ཐུབ་ན་བསམ། ད་ངས་གཙོ་བོ་ཨིན་ཇི་ནང་དེ་བྱས། ཨ་ནི་དེའི་གཞུག་གུ་ཨིན་ཇི་རྩོམ་ཚར་བའི་གཞུག་གུ་དེ་བོད་ཡིག་ནང་ལོགས་ལ་བྲིས་ཏེ་མགྱོགས་པོ་ཚར་གྱི་འདུག་ཨ། བོད་ཡིག་ནང་ལོགས་ལ་བྲིས་བཞག་པས་ན་ཡང་དེང་རབས་ཀྱི་གློག་བརྙན་ཚོ་གི་ཅིག་སྔས་མ་གི་སྲོལ་རྒྱུན་གྱི་རྣམ་ཐར་ཀློག་པ་དང་འདྲ་གི་མ་རེད། ད་ཅིག་ངས་བྲིས་སྟངས་དེ་དེང་རབས་ཀྱི་བྲིས་སྟངས་བྲིས་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་ནི་ཁ་སང་རྗེ་རིན་པོ་ཆེ་རྣམ་ཐར་གསར་པ་བྲིས་པ་དེ་བོད་ལ་ཡང་ཁོ་ཚོ་ཞེ་དྲག་མོས་པོ་བྱུང་ཤག་ཁྱབ་ཆེན་པོ་འགྲོ་ཤག་ཨ་ནི་ཅིག་དགའ་པོ་བྱེད་མཁན་མང་པོ་འདུག་ད་ནི་གཅིག་ཅིག་ད་ཐེངས་མ་ལྔ་ཀློག་པ་ཡིན་ཟེར་གྱི་འདུག་ད་ཐེངས་མ་ལྔ་ད་ག་འདྲ་ག་འདྲ་བློ་ལ་འཐད་པོ་བྱུང་བ་རེད་བ། དེ་ཙང་དེའི་རིགས་དེ་ངས་བྲིས་པས་ན་མ་འོངས་པ་ལ་ཡང་བོད་ཡིག་འབྲི་སྟངས་ཀྱི་དཔེ་མཚོན་ཅིག་ཆགས་འགྲོ་གི་རེད་བ། ངས་ད་ད་ལྟ་དེ་ཡིན་ལགས། རྒྱལ་བ་རིན་པོ་ཆེ་གིས་ད་ནམ་རྒྱུན་སློབ་གྲྭ་ཁག་ལ་ཡང་དུ་མཚན་ཉིད་དང་དེ་གའི་གྲངས་ཅིག་བསླབ་གནང་ཡ་གལ་ཆེན་པོ་རེད་ཅེས་ལགས་རེད། དེ་སྔ་དུ་བཀའ་གནང་བཀའ་ཕེབས་ཡོད་ར། ལགས་རེད། དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་དུ་མཚན་ཉིད་རིག་པ་དེ་ག་ཚོད་ཅིག་ཆེ་མཐོང་ཡོད་ན། ད་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་བོད་ཀྱི་ད་མཚན་ཉིད་རིག་པ་ཟེར་ལབ་པ་ཡིན་ན་ལྟ་གྲུབ་ཀྱི་ཐོག་ལ་ཡང་ཏན་ཏན་ཆེ་མཐོང་ཡོད་རེད། ད་ཅིག་ག་ད་ཁོ་ཚོ་མང་པོ་ཅིག་གིས་སྐུ་མདུན་མཇལ་ཡོང་དུས་སྒང་ལ་ད་སྐུ་མདུན་གྱི་སློབ་སྦྱོང་གི་རྒྱབ་ལྗོངས་དེ་བོད་བརྒྱུད་ནང་བསྟན་གྱི་མཚན་ཉིད་རིག་པའི་རྒྱབ་ལྗོངས་དེ་རེད་བ། དེ་ཙང་ད་སྐུ་མདུན་གྱི་མཁྱེན་རྒྱ་དང་ཨ་ནི་རྣམ་དཔྱོད་དང་དེ་ཚོ་མཐོང་མཇལ་ཡོང་དུས་སྒང་ལ་དངོས་གནས་དྲང་གནས་ད་བོད་བརྒྱུད་ནང་བསྟན་གྱི་ཆེས་མཐོའི་ཅིག་གི་སློབ་སྦྱོང་དང་ལྟ་གྲུབ་ཀྱི་སློབ་སྦྱོང་དེ་ཚད་མཐོ་པོ་འདུག་བསམ་བསམ་ཅིག་ངེས་པ་ཡོད་རེད། ད་ཡིན་ནའི་མཚན་ཉིད་རང་ད་བསླབ་ཡས་དེ་སྐད་ཡིག་གཉིས་པ་ཅིག་གི་ཐོག་ནས་ཁག་པོ་རེད། གང་ཡིན་ཟེར་ན་བོད་ཀྱི་སྐད་ཡིག་ནང་ལོགས་ལ་ཡང་ཕྱྭ་པ་ཆོས་ཀྱི་སེང་གེ་རྡོ་རྗེ་དགའ་ལྡན་གྱིས་ཐལ་དང་ཕྱིར་དང་དེ་གའི་དེ་ཆེད་མངགས་བསྡུས་གྲྭའི་ཐ་སྙད་དེ་གའི་གཏན་འབེབས་གནང་། ཨ་ནི་ལོ་བརྒྱ་ཕྲག་མང་པོའི་རིང་ག་ལ་ཡང་བེད་སྤྱོད་བྱེད་བྱས་ད་ལམ་ཁ་ཆེན་པོ་ཆགས་བསྡད་ཡོད་རེད་བ། ལམ་ཁ་ཆེན་པོ་ཆགས་ཡོད་དུས་སྒང་ལ་ཐལ་དང་ཕྱིར་ཟེར་ཁ་ང་ཚོ་ཁ་ནས་ལབ་དུས་སྒང་ལ་འདུམ་བདེ་པོ་ཞེ་པོ་ཅིག་འདུག་བ། དེ་ཨིན་ཇི་ནང་ལོགས་ལ་ཡང་ཐལ་དང་ཕྱིར་གྱི་ཐ་སྙད་ད་ལྟ་གཏན་འབེབས་བྱས་མེད་དུས་སྒང་ལ་ད་དུ་བ་ཐབས་ཤེས་བྱེད་མཁན་ཡོད་རེད། ད་ལྟ་ཁོ་རང་གྲོངས་པ་རེད་མ་གཏོགས་བསྡུས་གྲྭའི་ཐོག་ལ་ཡང་འབུམ་རམས་པ་བྱས་བསྡད་མཁན་ཅིག་གིས་ལོ་25བསྡུས་གྲྭ་བསླབས་བྱས། ཨ་ནི་བསླབ་སྟངས་ཡག་རུ་བཏང་བྱས་གོ་བདེ་རུ་བཏང་པའི་ཁོ་རང་རྗེས་མ་དེབ་ཅིག་ད་བྲིས་འདུག་བ། དེ་ཙང་དེའི་ཐོག་དོ་སྣང་བྱེད་མཁན་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡང་ཐུགས་རེ་ག་རེ་གནང་གི་ཡོད་རེད་ཟེར་ལབ་ན། ད་མཚན་ཉིད་རིག་པ་དེ་ནང་པའི་བསྟི་གནས་ཁང་ནས་བྱུང་བ་རེད་དེ། ཡིན་ནའི་དངོས་གཞི་དཔྱད་པ་བྱེད་ཀྱི་ཐབས་ལམ་དེ་ནང་པའི་ཐུན་མོང་མ་ཡིན་པ་མ་རེད། ནང་ཡིན་གཅིག་མིན་གཅིག་ནང་ཆོས་དང་འབྲེལ་དགོས་ཀྱི་མེད་པ་ཡིན་ཙང་། ཨ་ནི་དཔྱད་པ་བྱེད་ཀྱི་གང་ལྟར་ཐབས་ལམ་དེ་བརྗོད་བྱ་གཞན་དག་གི་སྟེང་དུ་བེད་སྤྱོད་བྱེད་ཡ་མེད་འགྲོ། ད་དེ་ནུབ་ཕྱོགས་ཙམ་མ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་དེ་སུམ་རྟགས་བསླབ་པའི་ནས་གང་ལྟར་མཚན་ཉིད་རིག་པ་བེད་སྤྱོད་བྱེད་བྱེད་དེ་སྐྱབས་མགོན་རིན་པོ་ཆེས་ཐུགས་རེ་གནང་གི་ཡོད། ད་ལྟའི་ཆ་ལ་ཡང་ང་ཚོས་ལག་ལེན་བསྟར་ཐུབ་མཁན་བྱུང་ཡོད་མ་རེད་ལགས། ལགས་སེ། དགེ་བཤེས་ལགས་ང་ཚོ་བཅར་འདྲིའི་ལས་རིམ་ཐོག་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།